མི་རིགས་ནག་པོ་ཇོརྗ་ཕློ་ཡིཌ་ཉེན་རྟོག་པའི་ལག་པའི་འོག་ནས་འདས་གྲོངས་སོང་པ་ནས་བཟུང་ཨ་མི་རི་ཀའི་རྒྱལ་ཡོངས་ལ་ངོ་རྒོལ་བྱུང་ནས་ཟླ་བ་ཁ་ཤས་ཕྱིན་ཚར་བ་རེད། ཉེན་རྟོག་སྡེ་ཚན་སོ་སོར་དབང་ཆ་ཡོད་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ས་གནས་རིམ་པར་འགྱུར་བ་ཁག་ཅིག་ཕྱིན་ཡོད་པ་རེད། ལས་འགུལ་བ་ཚོས་ཨ་རི་རྒྱལ་ཡོངས་ལ་བཅོས་བསྒྱུར་གཏོང་འདོད་ཡོད་པའི་ཁྲིམས་གཏུག་བྱེད་མཁན་མང་པོར་འོས་ཤོག་འཕེན་ཡོད་པ་རེད། འོན་ཀྱང་ཟླ་བ་དྲུག་པ་ནས་བཟུང་མི་རིགས་ནག་པོའི་ཚེ་སྲོག་གལ་ཆེན་ཡིན་པའི་ལས་འགུལ་ལ་རྒྱབ་སྐྱོར་ཉུང་དུ་སོང་ཡོད། ཕིའུ་ཉམས་ཞིབ་ལྟེ་གནས་ཁང་གིས་ཉེ་ཆར་བཏོན་པའི་སྙན་ཐོའི་ནང་སྤྱི་ཟླ་དྲུག་པར་ལས་འགུལ་ལ་ཨ་རི་བ་རྒན་པ་བརྒྱ་ཆ་67གྱིས་རྒྱབ་སྐྱོར་བྱས་ཡོད་པ་དང་། ཉེ་ཆར་ཨ་རི་བ་རྒན་པ་བརྒྱ་ཆ་55ཡིས་རྒྱབ་སྐྱོར་གང་འཚམ་ཡོད་པ་གསལ་ཡོད། འོན་ཀྱང་ཨེ་ཤི་ཡ་དང་མི་རིགས་ནག་པོ་ཨ་རི་བ་ཁྲོད་ནས་རྒྱབ་སྐྱོར་ལ་འགྱུར་བ་ཕྱིན་མེད་པ་རེད། ཨ་རི་བ་མི་རིགས་ནག་པོ་ཚོས་མི་རིགས་ནག་པོའི་ལས་འགུལ་ལ་རྒྱབ་སྐྱོར་བརྒྱ་ཆ་87བྱས་ཤིང་། Priority for me and for Color of Change ང་དང་ངའི་ཚོགས་པར་ཉེན་རྟོག་པའི་གྲངས་ཀ་དང་ཉེན་རྟོག་པའི་ལས་དོན་ཉུང་དུ་གཏོང་རྒྱུ་དེ་ང་ཚོའི་ལས་དོན་གཙོ་བོ་དེ་ཡིན། ཉེན་རྟོག་པས་ཁུར་འཁྱེར་མི་དགོས་པའི་གནད་དོན་དཔེར་ན་སེམས་ཁམས་འཕྲོད་བསྟེན་ལ་དཀའ་ངལ་ཡོད་པ་ལ་ཡ་ལན་བྱེད་དགོས་ཆགས་ཡོད་རེད་ཅེས་རོ་བར་ཊསི་གིས་བརྗོད་འདུག་ང་ཚོས་དཀའ་ངལ་སེལ་ཐུབ་མཁན་འབྲེལ་བ་ཡོད་པའི་ཆེད་ལས་པ་གཏོང་དགོས་པ་བཤད་ཀྱི་ཡོད། འོན་ཀྱང་སེམས་ཁམས་བདེ་པོ་མེད་མཁན་ཞིག་ཡིན་ན་གློ་བུར་དུ་དྲག་པོ་ཆགས་སྲིད་པ་རེད་ཅེས་རྒྱལ་ཡོངས་ཉེན་རྟོག་མཐུན་ཚོགས་ཀྱི་ལས་བྱེད་བེཊ་སི་སི་མིཐ་གིས་བརྗོད་ཡོད། You know, they would probably get གལ་སྲིད་ང་ཚོས་སེམས་ཁམས་འཕྲོད་བསྟེན་གྱི་ལས་བྱེད་དཀའ་ངལ་འཕྲད་སར་ཐེངས་དང་པོ་གཏོང་ན་ཁོང་ཚོར་རྨས་སྐྱོན་འབྱུང་སྲིད་པ་རེད། སི་མིཐ་གིས་སེམས་ཁམས་འཕྲོད་བསྟེན་གྱི་ལས་བྱེད་པར་དྲག་པོའི་གནས་སྟངས་འཇམ་དུ་གཏོང་རྒྱུར་སྦྱོང་བརྡར་སྤྲོད་པ་ལ་མ་དངུལ་གནས་ཀྱི་རེད་ཅེས་བརྗོད་ཡོད། You know what goes first? Is all the community དེང་སྐབས་ཨ་རིའི་རྒྱལ་ཡོངས་སུ་ཉེན་རྟོག་སྡེ་ཚན་ཕྱེད་ཀ་ལྷག་གི་མ་དངུལ་ལམ་དངུལ་རྩིས་ཉུང་དུ་ཕྱིན་ཡོད་པ་དང་། ཉེན་རྟོག་པའི་ཕྱོགས་ནས་སྤྱི་ཚོགས་ཀྱི་གནས་སྟངས་སྡུག་ཏུ་ཕྱིན་སྐབས་ཉེན་རྟོག་པའི་ཞབས་ཞུའི་ལས་རིམ་རྣམས་གལ་ཆེན་པོ་མཐོང་གི་ཡོད་པ་རེད། ནིའུ་ཡོག་ལ་མཚོན་ན་ཉེན་རྟོག་པའི་དངུལ་རྩིས་ནས་ཌོ་ལར་ཐེར་འབུམ་མང་པོ་ཉུང་དུ་འགྲོ་རྒྱུ་ཡིན་པ་དང་། ལོས་ཨན་ཇེ་ལིས་ཉེན་རྟོག་སྡེ་ཚན་གྱི་དངུལ་རྩིས་ནས་ཌོ་ལར་ས་ཡ་150ཉུང་དུ་ཕྱིན་པ་ཉེན་རྟོག་པའི་ཉམས་ཞིབ་ལས་ཁུངས་ཤིག་གིས་བརྗོད་འདུག། Big places like New York would ཉེན་རྟོག་པས་མ་དངུལ་བཅད་དགོས་པའི་ལས་འགུལ་སྤེལ་ཡོད་ཀྱང་། གྷེ་ལོབ་ཕོལ་ཞིབ་འཇུག་ནང་ཨ་རི་བ་མི་རིགས་ནག་པོ་བརྒྱ་ཆ་81གིས་སྤྱི་ཟླ་དྲུག་པ་དང་བདུན་པའི་ནང་སོ་སོའི་སྡོད་གནས་ལ་ཉེན་རྟོག་པའི་ལྟ་སྲུང་སྔར་བཞིན་ཡང་ན་དེ་བས་མང་བ་དགོས་ཀྱི་ཡོད་ཅེས་བརྗོད་ཡོད། ཉེན་རྟོག་པའི་ཕྱོགས་ནས་ཉེན་རྟོག་སྡེ་ཚན་ལ་མ་དངུལ་བཅད་རྒྱུའི་ཚབ་ཏུ་མ་དངུལ་གཏོང་སྟེ་སྦྱོང་བརྡར་མང་དུ་གཏོང་རྒྱུ་དང་བསམ་བློ་གཏོང་ཕྱོགས་ལ་འགྱུར་བ་གཏོང་དགོས་པ་མཐོང་གི་ཡོད། ཡིན་ན་ཡང་ལས་འགུལ་བས་སྤྱི་ཚོགས་ཚན་པ་ཁག་ཅིག་ནང་དེ་སྔོན་འཚེ་བ་དང་ཁྲིམས་འགལ་གྱི་དོན་རྐྱེན་མང་པོ་བྱུང་སྐབས་ཉེན་རྟོག་པ་མང་དུ་གཏོང་དགོས་པ་བཤད་ཀྱི་ཡོད་ཀྱང་། ད་ཆ་དེ་མ་ཡིན་པར་སྤྱི་ཚོགས་ལ་ཕན་པའི་ལས་གཞི་དཔེར་ན་ཤེས་ཡོན་དང་སྡོད་ཁང་། འཕྲོད་བསྟེན་ལྟ་སྐྱོང་སོགས་མི་མང་གི་འཚོ་གནས་ལ་རོགས་པ་བྱས་པ་བརྒྱུད་མཐུན་རྐྱེན་ཡག་ཏུ་གཏོང་ན་འཚེ་བའི་དོན་རྐྱེན་ཉུང་དུ་གཏོང་ཐུབ་རྒྱུ་རེད་ཅེས་བརྗོད་ཀྱི་ཡོད། Communities become more stable, education, housing, healthcare. We need to provide. ཨ་རིའི་མངའ་སྡེ་སོ་སོའི་ནང་ཁྲིམས་ལུགས་དབང་སྒྱུར་ལོགས་སུ་བྱེད་བཞིན་ཡོད་པས་ངོ་རྒོལ་ལས་འགུལ་ལས་འགྱུར་བ་གཏོང་དགོས་པ་ཁག་མངའ་སྡེ་སོ་སོའི་འོས་བསྡུའི་ལམ་ནས་བདམས་པའི་གྲོས་ཚོགས་འཐུས་མིའི་ཕྱག་ལ་དབང་ཆ་ཡོད་པར་བརྟེན། ཁོང་རྣམ་པ་2021ལོར་གྲོས་ཚོགས་འཚོགས་པའི་སྐབས་ཐག་གཅོད་གནང་མིན་གཟིགས་རྒྱུ་ལྷག་ཡོད་པ་རེད། Good afternoon.